དབུས་འོས་བསྡུ་ལས་ཁང་ནས་བལ་ཡུལ་མགོན་ཁང་གཉིས་ཀྱི་དངོས་གཞིའི་འོས་བསྡུ་ཐོབ་ཐང་བཀག་སྐྱིལ་དང་འབྲེལ་བའི་གྱོད་གཞི་དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཨང་22ཀྱི་ངོ་བོ་དང་རྐྱེན་རྩ་གཅིག་མཚུངས་ཡིན་པ་ལ་ངོས་འཛིན་གྱིས་སྤྱི་ཟླ་6པའི་གི་ཚེས་12ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་རྐྱེན་རྩ་གཅིག་ལ་ཞུ་རྩོད་གཅིག་ལས་མི་མང་བ་ཆགས་པ་ཡིན་ན་ཁྲིམས་ཡིག་གི་བྱ་རིམ་ཚུལ་མིན་དུ་ཆགས་ཉེ་ལ་སོང་སྤྱི་དམངས་ཁྲིམས་ཡིག་དོན་ཚན་88པའི་དགོངས་དོན་ལྟར། དེ་ཉིད་དེབ་འགོད་ཨང་དང་པོ་དེ་བཞིན་ངོ་ཤེས་རྩིས་མེད་སོང་བའི་ཐག་གཅོད་གནང་སོང་། སྐབས་དེར་གསར་འགོད་པས་གོང་གི་གནད་དོན་དང་འབྲེལ་ནས་ཞུ་སྦྱོར་བའི་ཁྲིམས་རྩོད་པ་ལ་བཅར་འདྲི་ཞུས་པར་ཁོང་གིས་དེ་ལྟར་ཞིག་གསུངས་གནང་བྱུང་། འདི་ངོ་ཤེས་མ་གནང་བ་དེ་འདྲ་གང་ཡང་མ་རེད། རྩ་བའི་ད་ལྟ་ང་ཚོ་གི་ཞུ་རྩ་གི་ཐོག་ལ་ངོ་ཤེས་གནང་ཡོད་རེད། དེ་ཡིན་ནའི་སྤྱི་དམངས་ཁྲིམས་ཡིག་གི་དོན་ཚན་ནང་ལོགས་ནས་རེད་བ། ད་ལྟ་དོན་ཚན་69འདི་དེ་ཉིན་འདི་ཆགས་ཀྱི་ཡོད་རེད་བ། ཨ་ནི་ང་ཚོའི་རྩ་བའི་རྣམ་པ་ཚོ་མཁྱེན་གསལ་རེད། ཁ་མཆུ་ཨང་22འདི་ཨ་ནི་སྤྱི་དམངས་ཁྲིམས་ཡིག་དོན་ཚན་ད་23གྱི་དགོངས་དོན་གཞིར་བཟུང་ང་ཚོས་དེ་སྔོན་ཕྱི་ཟླ་5པའི་ཚེས་7ལ་ཕུལ། ཨ་ནི་ཚེས་8ལ་ངོ་ཤེས་གནང་བ་རེད་བ། འདི་སྤྱི་དམངས་ཁྲིམས་ཡིག་གི་དོན་ཚན་23གྱི་དགོངས་དོན་གཞིར་བཟུང་ཨ་ནི་ང་ཚོ་སྤྱི་ཡོངས་ནས་རྒྱ་གར་ནང་ལོགས་ཡིན་ན་CPC་གཞིར་བཟུང་རེད། ད་ད་ལྟ་དེ་ཁྲིམས་ཞིབ་པ་རྣམ་པ་ཚོས་བཀའ་གནང་ཡ་འདི་དེ་ཉིན་དང་ད་ནང་བཞིན་གྱི་ད་ང་ཚོ་སྤྱི་ཡོངས་ནམ་རྒྱུན་སྤྱི་དམངས་ཀྱི་ཁྲིམས་ཡིག་གཏུག་ཡ་གཉིས་དེ་གི་རྐྱེན་རྩ་དང་བྱུང་རྐྱེན་དེ་གའི་གཅིག་པ་ཆགས་ཀྱི་འདུག་དེ་ཡིན་དུས་ཞུ་རྩ་དང་ད་ནང་བཞིན་དེ་གའི་ཁྲིམས་ཡིག་བརྒྱུད་རིམ་གཅིག་གི་ཐོག་ནས་གནང་པ་ཡིན་ན་མ་འཐུས་པ་གང་ཡང་མི་འདུག་འདི་གསལ་པོ་བཟོ་དགོས་ཡ་ནི་གནད་འགག་ཅིག་ཆགས་ཀྱི་འདུག་རྩ་བའི་ཁ་མཆུ་གི་ཞུ་རྩ་བྱས་པ་དེ་ཉིན་གྱི་ཞུ་རྩ་ཁོ་རང་ལ་ངོ་ཤེས་མ་གནང་བ་དེ་འདྲ་རྩ་བ་ཉིད་ནས་མ་རེད། ངོ་ཤེས་གནང་ཡོད་རེད་དེ། ཡིན་ན་ཡང་བརྒྱུད་རིམ་གཅིག་གི་ཐོག་ལ་འགྲོ་ན་འཐུས་ཀྱི་འདུག་གསུང་ཡ་དེ་རེད། ཨ་ནི་ད་གནད་འགག་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། རྒྱ་གར་ནང་ལོགས་ཡིན་ན་CPC་གི་འགྲོ་སྟངས་གཅིག་ཡོད་རེད་བ། ཁྲིམས་ཡིག་གཏུག་སྟངས་གཅིག་དང་writ petition་གི་འགྲོ་སྟངས་གཅིག་ཡོད་རེད་བ། ད་འདི་གི་ཁྱད་པར་འདི་ཨ་ནི་ད་ལྟ་དཔལ་ལྡན་ཁྲིམས་ཞིབ་པ་རྣམ་པས་ཀྱི་ལུང་འདྲེན་ཞུ་ཡ་འདི་སྤྱི་དམངས་ཁྲིམས་ཡིག་དོན་ཚན་19གི་དགོངས་དོན་གཞིར་བཟུང་གལ་སྲིད་ཁ་མཆུ་གཅིག་ལ་རྐྱེན་རྩ་དང་བྱུང་རྐྱེན་དེ་ཚོ་ཡོད་པ་ཡིན་ན། ཨ་ནི་འདི་ཁ་མཆུ་གི་བརྒྱུད་རིམ་འདི་ཅིག་ཚགས་ཚུད་པོ་ཡོང་ཡ་དང་གནད་དོན་གཅིག་གི་ཡོང་ཡའི་ཆེད་དུ་ཨ་ནི་བརྒྱུད་རིམ་གཅིག་སྒང་ལ་ཡར་འགྲོ་ཐུབ་ན་ཞེས་དགོངས་པ་བཞེས་འདི་གནད་དོན་འདི་རེད་ཤག་ད་ཡིན་པས་ནས་འདི་གི་གནད་འགག་འདི་ཞུ་སྦྱོར་བ་ལ་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། གལ་སྲིད་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་ཚོས་དོན་ཚན་69པ་རེད་བ། དེ་ཉིན་འདི་ངོས་བཞེས་གནང་པ་ཡིན་ན། འདི་གི་བརྒྱུད་རིམ་འདི་རྒྱ་གར་ནང་ལོགས་ལ་ཡ་ད་writ petition་འགྲོ་སྟངས་གཞིར་བཟུང་ཨ་ནི་writ་ལྔ་བཏང་ཡས་ཀྱི་སྐུ་དབང་འདི་གའི་ཚང་མ་ཡོད་རེད། འདི་གའི་འདི་ཚོ་ད་ག་ཅིག་བཏང་གི་མེད་ན་བསམ་པའི་གི་དོགས་པ་འདི་རང་བཞིན་གྱི་ད་དེ་ཉིན་པའི་གི་ངོ་ཚབ་རྣམས་ལ་ཚོར་བ་འདྲ་བོ་ཞིག་འདི་འདྲ་བྱུང་སོང་ལ། གོང་གི་གནས་ཚུལ་འདི་ཡིན་པ་ཡིན་ན། བལ་ཡུལ་མཆོད་འཇོར་ས་གནས་དང་འབྲེལ་བའི་ཁ་མཆུ་ཨང་22པ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངོས་བཞེས་བྱས་པའི་རྗེས། སྤྱི་ཟླ་5པའི་ཚེས་28ཉིན་མགོན་ཁང་གཉིས་ཀྱི་སྐུ་ཚབ་གྲྭ་སེང་གེ་ཤེས་རབ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཆེད་བཅར་གྱིས། དབུས་འོས་བསྡུ་ལྷན་ཁང་ནས་མགོན་ཁང་འདི་གཉིས་ནང་བཙན་བྱོལ་བོད་མིའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཐོབ་ཐང་བཀག་སྡོམ་བྱས་པ་དང་འབྲེལ་ནས་ཞུ་གཏུག་བྱས་པ་ནས་འགོ་འཛུགས་བྱས་པའི་ཁ་མཆུ་གསར་པ་ཞིག་ཡིན་པ་རེད། ཡང་ཞུ་སྦྱོར་བའི་ཁྲིམས་རྩོད་པ་ཡིས་མུ་མཐུད་ནས་གསུང་ཡ་བྱས་པ་ལ། ད་རེས་ཀྱི་གནད་དོན་འདི་དང་འབྲེལ་འབྲེལ་ཡོད་སྡེ་ཚན་ཁག་ལ་བཅར་འདྲི་ཞུ་རྒྱུ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་གསུངས་དོན། ད་མུ་མཐུད་ནས་ཁ་མཆུ་ཨང་22འདི་འགྲོ་ཡ་རེད་བ། འདི་འགྲོ་དགོས་བྱེད་ཀྱི་རེད། འདི་འགྲོ་ཡའི་གནད་འགག་ཡང་ཆགས་ཀྱི་ཡོད་རེད། མ་འོངས་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི། ལྷག་པར་དུ་ཨ་ནི་ཁྲིམས་ཀྱི་དབང་སྒྱུར་འོག་ལ་འགྲོ་དང་མི་འགྲོ་གི་གནས་བབ་འདིའི་ཐོག་ནས་ང་ཚོ་ཙམ་མ་རེད། ད་ང་ཚོ་ཁྲིམས་རྩོད་པའི་ཅིག་ངོ་བོའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ག་འདྲས་བྱེད་དགོས་འདུག་ལས་འགན་འདི་ང་ཚོ་ལ་ཡོད་རེད་བ། རྣམ་པ་ཚོ་གསར་འགོད་པ་རེད། ཨ་ནི་ང་ཚོའི་གི་ཁྱབ་ཁོངས་ལ་མེད་པའི་གི་ད་ལྟའི་དམངས་གཙོའི་བརྒྱུད་རིམ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་གནད་དོན་ག་རེ་བྱུང་ཡོད་རེད་རེད་བ། ཡོངས་གྲགས་ཀྱི་གནད་དོན་ག་རེ་བྱུང་ཡོད། འདི་གའི་དེ་ཚོ་འབྲེལ་ཡོད་སྡེ་ཚན་སོ་སོ་སོ་ལ་ཡང་ནན་པོ་བྱས་ནས་དྲི་རྩད་བྱེད་དགོས་འགན་དེ་རྣམ་པ་ཚོ་ལ་ཡོད་རེད། འདི་རྣམ་པ་ཚོ་གིས་གནང་གི་རེད་བསམ་གྱི་འདུག་རེད་བ། འདིའི་ཐོག་ནས་སྤྱི་ཡོངས་དེ་ང་རང་ཚོ་ཚང་མས་བྱེད་དགོས་ཡ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲག་ཏག་ཏག་བཟོ་ཡ་དང་། ལྷག་པར་དུ་འགན་འཁུར་མཁན་ཚོ་ལ་རེད་བ། ཨིན་སྐད་ཐོག་ནས་ཞུས་ན་accountability་བཟོ་ཡ་དེ་ང་ཚང་མ་ལ་འགན་ཡོད་རེད་བ། འདི་གི་གནས་བབ་ཐོག་ནས་རེད་ལགས། རྩ་བའི་སྤྱི་ཟླ་6པའི་ཚེས་9རེས་གཟའ་མིག་དམར་གྱི་སྔ་དྲོ་བལ་ཡུལ་མགོན་ཁང་གཉིས་ཀྱི་གྱོད་གཞི་འདིའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་སྔོན་འགྲོའི་ཉན་ཞིབ་གནང་ཡོད་པ་དང་། སྐབས་དེར་སྔོན་འགྲོའི་ཉན་ཞིབ་སྐབས་དེ་ཉིན་པའི་ངོ་ཚབ་ཁྲིམས་རྩོད་པས་ཁྲིམས་ཞིབ་པ་རྣམས་ལ་ཕུལ་བའི་དཔང་ཡིག་དང་འབྲེལ་ཡོད་འགྲེལ་བརྗོད་ཁག་ལ་གཞི་བཅོལ་ཏེ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་གནད་དོན་འདི་ཁ་མཆུ་ངོ་མར་ངོས་ལེན་གནང་མིན་གྱི་རིམ་པས་ཐག་གཅོད་གནང་རྒྱུ་ཡིན་པ་སོང་། དེ་རིང་གྱོད་གཞི་འདི་ཁ་མཆུ་ཨང་22ཀྱི་ངོ་བོ་དང་ རྐྱེན་རྩ་གཅིག་མཚུངས་ཡིན་པའི་ཐག་གཅོད་གནང་ཡོད་པ་དང་། གྱོད་གཞི་འདི་དང་འབྲེལ་གསར་འགོད་པས་ཁྲིམས་དྲུང་དང་ཁྲིམས་དཔོན་གཉིས་ལ་བཅར་འདྲི་ཞུ་ཐབས་བྱས་ཀྱང་། ཁྲིམས་ཐོག་གི་ལམ་ལུགས་ལྟར་ཁོང་རྣམ་པ་གཉིས་ཀྱིས་བཀའ་ལན་གནང་ཆོག་གི་མི་འདུག།